ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་རྒྱུན་རིང་པོ་རྗེས་ལ་ཡང་ཅིག་བཅར་ན་བསམ་སོང་། ཨ་ནི་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ག་རེ་ཞུ་བསམ་སོང་ལབ་ན། China Taiwan གི་སྐོར་ལ་ཨ་ནི་རོབ་ཅིག་ཞུས་ན་བསམ་སོང་། ད་ལྟའི་གི་གནས་ཚུལ་འགྲོ་བསྡད་པ་ཅིག་རོ། ཨ་ནི་ཨ་མེ་རི་ཀ་ཆགས་བསྡད་ཤག་ད་རྒྱ་ནག་དང་ཐའེ་ཝན་གཉིས་དམག་རྒྱག་གི་རེད་པས་ཟེར་ཏེ་ད་གནས་ཚུལ་འདི་ཆགས་བསྡད་ཤག་ད་རྣམ་པ་ཚོ་ལ་ངེད་ཀྱི་དང་པོ་འདི་འབུལ་ལམ་ཞུ་ཡ་ཡིན། ས་བཀྲ་ཞིག་སྟོན་གྱི་འདུག་བ། འདི་ལ་ངས་དམར་རྟགས་བརྒྱབ་བཞག་རྒྱུ་འདི་ཅའི་ན་ད་ལྟ་South Sea ཟེར་ས་འདི་རེད། ཨ་ནི་ཅའི་ན་རྦད་སྒང་ལ་ཡོད་རེད། ད་འདི་གི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཅའི་ན་ད་ཕི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ། ཝེ་ཏི་ནམ། བྷྲུ་ནི་ཟེར་ཏེ་ལུང་པ་ཚང་མ་གི་ད་འདི་གཡས་གཡོན་ལ་འདི་ཆགས་འདུག་དམིགས་བསལ་གྱི་ཕི་ལི་པིན་སི་ཟེར་བྱས་འདི་ཕྱོགས་ཕྱོགས་ཆགས་འདུག་ད་སྔོན་མ་2015ལ་ཨ་རི་ལ་རྒྱ་ནག་གི་དཔོན་པོ་ཨ་རི་ལ་ཕྱིན་བྱས་ག་རེ་ལབ་ཡོད་རེད་ལབ་ན། ད་འདི་གི་South China Sea འདི་ལ་ཨ་ནི་ཚང་མས་གི་ཡ་ཇུས་གཏོགས་བྱེད་ཡ་ཡོད་མ་རེད། ཨ་ནི་འདི་གཡས་གཡོན་གྱི་རྒྱལ་ཁབ་འདི་ཚོ་ཡ་འདྲ་མི་འདྲ་བྱེད་ཆོག་གི་མ་རེད་བྱས་བྱས་འདི་འདྲས་སི་མགོ་སྐོར་བཏང་ནས་ཨོ་ཕི་ཤལ་སྐད་ཆ་སྒང་འདི་འདྲས་བཤད་ཡོང་དུས་སྒང་ལ། གང་ལྟར་འདི་China South Sea ལ་ག་རེ་ཡོད་རེད་ལབ་ན། ལྟེ་བ་ཐོན་ཁུངས་འདི་སྣུམ་ཡོད་རེད། ཨ་ནི་shoals and reefs། ཤོལ་ལབ་ན་ད་ཉ་ཁྱུ་ཞིག་འདུག་བ། ད་འདི་འདྲས་ག་ལབ་རེད། ད་མཚོ་གཏིང་རིང་པོ་མ་ཡིན་པ་ཤ་ལོ་འདི་འདྲས་ཀྱི་ནང་ལ་ཉ་རིགས་ཅིག་འདུག་བ། འདྲ་མི་འདྲ་ཉ་ཁྱུ་འདི་འདྲས་ཅིག་སླེབས་འདུག་ཨ་ནི་བྱུ་རུ་འདི་འདྲས་བྱས་སྣུམ་དང་དེ་ཚོ་ཡོད་དུས་སྒང་ལ། ད་ཁོང་ཚོས་ཀྱི་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན། མགོ་སྐོར་ག་རེ་བཏང་ཡོད་ལབ་ན། ཁོང་ཚོ་གི་སིང་སིང་ཁུག་ཁུག་ལ་ཡ་ཨ་ནི་ག་རེ་བཟོས་ཡོད་ལབ་ན། ད་ད་ལྟ་གི་གནས་སྟངས་འདི་ལ་རེད། ད་ཨའི་ལེན་གསུམ་ཁོང་ཚོ་གི་ད་འཛིན་བཟུང་ག་ལབ། ད་ཁོང་ཚོ་གི་བདག་པོ་བརྒྱབ་ནས་རེད་བ། ད་ལྟ་བར་དུ་ཁུག་ཁུག་སིམ་སིམ་ལ་དེ་འདྲས་བྱས་བྱས། ད་ག་རེ་བཟོས་བཞག་ཡོད་ལབ་ན། ཨའི་ལེན་གསུམ་འདི་གི་ནང་ལོགས་ལ་ཡ་ད་ལྟ་ད་གནམ་གྲུ་གི་བབས་སྟངས། དམག་གི་རྒྱ་དམག་གི་རྒྱག་ཡ་གི་ཆ་ཚང་བཟོས་ཚར་རེད། མི་བསྡད་ས་ཡིན་ཅིན་བཟོས་རེད། མི་བསྡད་ཡོད་རེད་དེ་ལ་རོ། ཨ་ནི་ད་ག་ནང་ད་འདི་གི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་ཤི་པིང་ལེན་བཟོས་བཞག་ཡོད་རེད། ད་གང་ལྟར་འཛམ་བུ་གླིང་ནང་ལ་ཚོང་འབྲེལ་གྱི་གྲུ་གཟིངས་བཏང་ཡ་དང་དེ་ཚོ་ཚང་མ་ཡོད་པ་བྱས། དམག་རྒྱབ་ཆོག་ཆོག་ཨེ་ཤི་ཡ་ལུང་པ་འདི་ལ། དེ་ནས་ར་ཤི་ཡ་ཐུག་འགྲོ་གི་རེད་སྒང་དེ། ཨ་ནི་ཨེ་ཤི་ཡའི་ནང་ལོགས་ད་ར་ཤི་ཡ་དང་རྒྱ་ནག་གི་ཨ་ནི་ཚང་མས་ཀྱི་ཨ་ནི་མངའ་འོག་བསྡུ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་འདི་རེད་འདུག་བ། ཡིན་ཡ། ཨ་ནི་ཚོང་འབྲེལ་འདི་མཉམ་པོ་ལ་ཚོང་འབྲེལ་འདི་བྱས་བྱས། འཛམ་བུ་གླིང་གི་ནང་ལ་དེ་འདྲས་ཀྱི་ད་གང་ལྟར་གནས་སྟངས་ཅིག་ཆགས་བསྡད་ཡོད་རེད། South China Sea ལབ་ཡ་འདི་ད་ལྟ། ད་ཉེ་ཆར་ག་རེ་བྱས་འདུག་ལབ་ན། ད་རྒྱ་ནག་དམར་ཤོག་གིས་ད་དམག་གྲ་སྒྲིག་ཞུ་བྱས་བསྡད་ཀྱི་ཡོད་རེད། ཡིན་ན་སྔོན་མ་ད་ལོ་50སྔོན་ལ་ག་རེ་བཤད་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ཅའི་ན། རྒྱ་ནག་གིས་ཐའེ་ཝན་ལ་ཨེ་ཊེག་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཁྱེད་ཚོ་བྱེད་ཐུབ་ཀྱི་རེད་བྱེད་ཀྱི་མ་རེད་བྱས་བྱས་ལབ་བསྡད་ཀྱི་ཡོད་རེད། ད་ཁོང་ཚོ་དམག་མི་གི་མཁས་དབང་འདི་ཚོ་གིས་རེད་བ། རྒྱ་ནག་ཁོ་རང་ཚོ་དམག་མི་གིས་དེ་འདྲ་བྱེད་ཀྱི་མ་རེད་འདྲ་བོ་ཅིག་རེད་ཤག་ད་ད་ལྟ་2020ནས་ཨ་ནི་འགྱུར་བ་ག་རེ་ཐེབས་ལབ་ན། ད་དམག་རྒྱག་གི་རེད། བྱེད་ཀྱི་རེད། ང་ཚོ་གིས་སྟོན་གྱི་རེད་བྱས་བྱས་བཤད་བསྡད་ཀྱི་ཡོད་རེད་ད། འདི་ད་ལྟ་མཁས་དབང་མང་པོ་ཅིག་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་གདེང་ཚོད་མེད་པའི་གི་རྟགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ག་སེ་ད་འཇིགས་སྐུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་རོབ་ཙམ་རྒྱག་གི་འདུག་ད་ཉེ་ཆར་ཐའེ་ཝན་གྱིས་ད་ག་རེ་བཤད་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་ལ་ཡ་ད་ང་ཚོ་ཐའེ་ཝན་འདི་ང་ཚོའི་གི་མི་སེར་མི་ཅིག་ཡིན་དུས་སྒང་རྒྱལ་ཁབ་གཅིག་རེད་ད། རྒྱལ་ཁབ་གཅིག་གི་མི་ཅིག་ཡིན་དུས་སྒང་ལ། སྔོན་མ་ཕྱི་ལོ་1940 40s གི་ནང་ལོགས་ར། 40 49 གི་ནང་ལོགས་ལ་ཡ་ཨ་ནི་སི་ཝིལ་ཝར་ར། ཟིང་འཁྲུག་དེ་འདྲ་ལངས་པའི་སྐབས་ལ་ཨ་ནི་རྒྱ་ནག་གི་མི་མང་མེན་ལེན་ཆའི་ནིས་ལབ་ར། ད་རྒྱ་ནག་གི་མི་དེ་ཚོ་ཨ་ནི་མར་ཐའེ་ཝན་ལ་ཡ་འདུག་སྤོ་བཤུད་བྱས་པ་དང་འདི་འདྲའི་ཅིག་རྒྱལ་ཁབ་ཕན་ཚུན་གཉིས་ཀྱི་ཡ་རྒྱལ་ཁབ་གཅིག་ཡིན་པ་ཅིག་གི་ངོས་འཛིན་ཅིག་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ར། འདི་བཤད་དུས་སྒང་ལ་ད་འདི་ང་ཚོ་གཅིག་རྒྱལ་ཁབ་གཅིག་ཡིན་དུས་སྒང་ལ། ད་འདི་ང་ཚོ་གི་ད་ཁྱོན་ནས་ཁོ་རང་བློས་བཏང་གི་མ་རེད་བྱས་བྱས་ད་མཐའ་གཅིག་ཏུ་འདི་བཤད་ཡོང་དུས་སྒང་ལ། ད་ཉེ་ཆར་ནེན་སི་པེ་ལོ་སི་ཨ་ནི་འགྲོ་བའི་སྐབས་ལ་ཡ་གནས་སྟངས་འདི་ག་རེ་ཆགས་རེད་ལབ་པ་ཡིན་ན། རྒྱ་ནག་གིས་ད་འཇིགས་སྐུལ་བཏང་ཡ་དང་ཨ་ནི་ཁོང་ཚོ་གི་དམག་གི་གྲ་སྒྲིག་བྱེད་ཡ་དང་ཚང་མ་བྱས་བྱས་ཨ་ནི་ མང་པོ་ཅིག་ད་འཇིགས་སྐུལ་ཆགས་བསྡད་ཡོད་རེད། གཡས་གཡོན་འདི་ཨའི་ལན་གྱི་གཡས་གཡོན་ཚང་མ་ལ་རོ། ཐའེ་ཝན་གྱི་ཨའི་ད་ལྟ། འདི་མ་ཡིན་པ་ཇ་པན་ལ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་གང་ལ་ད་ཨེ་ཤི་ཡ་གལ་སྲིད་ཐའེ་ཝན་འདི་གལ་སྲིད་ཁོང་ཚོས་ཀྱི་མངའ་འོག་བསྡུས་པ་ཡིན་ན་ད་ཨེ་ཤི་ཡ་འདི་ག་ལ་གང་འཚམ་ཅིག་ཨ་ནི་ཇ་པན་ནི་མར་བྱས་བྱས་ཨ་ནི་ཁོང་ཚོས་ཀྱི་མངའ་འོག་བསྡུ་ཡ་དང་དེ་འདྲས་ཀྱི་ཨེ་ཤི་ཡ་ནང་ལ་ཡ་རྐང་པ་བརྐྱང་ཡ་གི་འཆར་གཞི་ཅིག་ཆགས་བསྡད་འདུག་གང་ལ་ཨ་མེ་རི་ཀ་འདི་གི་ཞེད་སྣང་བྱས་བྱས་ད་ཨ་མེ་རི་ཀ་གི་ད་ལྟ། ཨ་མེ་རི་ཀ་གིས་ཐའེ་ཝན་འདི་བྱས་པ་ཡིན་ན་འགྲིག་གི་མེད་ཟེར་བྱས་བྱས་ཨ་ནི། ད་ད་ལྟ་ག་རེ་བྱེད་འདུག་ལབ་ན་ད་ལྟ་ཉེ་ཆར་ལེ་ཊེ་སི་ཊི་འདི་ད། ད་ད་ལྟ་ཉེ་ཆར་ལེ་ཊེ་སི་ཊི་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། གནས་ཚུལ་གསར་པ་འདི། ད་ཨ་རི་གིས་དམག་གྲ་སྒྲིག་བྱས་བསྡད་ཀྱི་འདུག་ཨོ་སི་ཀྲོ་ལི་ཡ་གི་Northern part of Australia ལབ་རོ་ད། ནུབ་ཕྱོགས་ཀྱི་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ད་ད་ལྟ་བེ་སི་བཙུགས་ཚར་རེད། ཨ་རི་གི་དམག་མི་ཨ་ནི་དམག་གི་གྲ་སྒྲིག་དེ་ཚང་མ་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ད་ལྟ་ཕའི་ཊར་ལབ་རོ། B-52་བོམ་བར་རོ། ཨ་ནི་B-52་བོམ་བར་དེ་ད་མི་སའིལ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད་བ་ད། ཨ་ནི་སབ་མ་རིན། ད་ག་འདྲ་མང་པོ་ཅིག་བེ་སི་ཅིག་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་འདི་བྱས་ཚར་ཤག་སྤོས་ཚར་ཤག་བེ་སི་བཟོས་ཚར་ཤག་ད་ག་ནང་ད་ཨོ་སི་ཀྲོ་ལི་ཡ་གི་མཉམ་པོ་ལ་མཐུད་ཚར་ཤག་ཨོ་སི་ཀྲོ་ལི་ཡ་དང་ད་ལྟ་ཨ་རི་གཉིས་ཀྱི་ཟུང་འབྲེལ་བྱས་བྱས་ད་ལྟ་དམག་གི་སྦྱོང་བརྡར་བྱས་བསྡད་འདུག་ད་ག་འདྲ་འདི་གི་སྡོམ་འདི་ཨ་རི་གི་ཁ་སང་ད་ལྟ་སེ་ཀུ་རི་ཊི་མཁས་དབང་འདི་འདྲས་ཀྱི་སྡོམ་འདི་ད་སྤྱི་བཏང་བྱས་ན་འདི་ཚོ་དམག་གི་ཇུས་འདི་ཚོ་ཚང་མ་སི་ཀི་རེཊ་བཞག་གི་ཡོད་རེད། གསང་བ་ལ་བཞག་གི་ཡོད་རེད། ད་རེས་ཨ་རི་གི་ཆ་ཚང་ཅིག་གསང་བ་མར་སྟོན་གྱི་འདུག་ད་འདི་རྒྱུ་མཚན་ཁག་གཉིས་ལ་ཆགས་ཀྱི་ཡོད་རེད། ད་ལྟ་འདི་ཏག་ཏག་ཅིག་བཤད་བསྡད་པ་ཡིན་ན་ཡང་ང་ཚོས་ཀྱི་ཚོད་དཔག་འདི་ཏག་ཏག་བྱེད་ཐུབ་མ་རེད་བ། ཡིན་ན་ད་གང་ལྟར་གདེང་ཚོད་འདི་སྟོན་ཡས་འདི་གང་ལྟར་བེ་སི་འདི་ག་རེ་ཆགས་ཀྱི་འདུག་ལབ་ན་ད་ལྟ་ཨ་རི་གི་ཨ་ནི་ཨ་རི་དང་ཨོ་སི་ཁྲུ་ལི་ཡ་གཉིས་ཀྱི་ད་གང་ལྟར་རྒྱ་ནག་ལ་ཡ་འདི་བྱས་རེད་ཤག་ར། ད་མཐའ་སྡོམ་འདི་རྒྱ་ནག་ལ་ཡ་དམག་གལ་སྲིད་དམག་བརྒྱབ་པ་ཡིན་ན་ད་2026 27་གི་ནང་ལོགས་ལ་ཡ་ཨ་ནི་དམག་དེ་རྒྱག་ཡ་རེད་ཤག་དམག་རྒྱག་ཡིན་ན་དམག་དེ་དཔེ་མ་སྲིད་ཀྱི་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དམག་དེ་རོ། ཆགས་འདུག་གང་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེའི་ནང་ནས་ཅའི་ན་དང་ཐའེ་ཝན་གཉིས་གལ་སྲིད་དམག་བརྒྱབ་པ་ཡིན་ན་ད་རྦད་ཁོ་རང་གཉིས་ཀ་རང་མེད་མི་མེད་ཆགས་འགྲོ་གི་ཡོད་པའི་གི་ངོས་འཛིན་ཅིག་ཆགས་ཀྱི་འདུག་རོ། ད་ག་ནང་ད་ཨ་རི་གི་ཨ་ནི་མི་མང་པོ་ཅིག་ཆགས་ཀྱི་ཡོད་རེད། ཨོ་སི་ཁྲུ་ལི་ཡ་དང་ཨ་རི་གི་མི་མང་པོ་ཅིག་ཨ་ནི་ཚེ་སྲོག་འགྲོ་གི་ཡོད་རེད། ད་ག་ནང་ད་ཨ་ནི་རྒྱ་ནག་གང་ཡང་མེད་རྒྱུ་ཞིག་ལྷག་གི་ཡོད་པ་གི་ད་སྟོན་གི་འདུག་ཨ། གང་ལྟར་ལག་ཆ་ཁོང་ཚོས་ཀྱི་ད་གང་ལྟར་མེན་ལག་ཆ་དེ་ཚོ་ད་ད་ལྟ་ཨེར་ཀ་རབ་ད་རོབ་ཚོད་རྒྱག་ཡིན་འདུག་གང་ལ་ཨེར་ཀ་རབ་500་ནས་900་བར་དུ་ཅིག་ཨ་ནི་དེ་ནས་ཝར་ཤིབ་རོ། གྲུ་གཟིངས་ད་ལྟ་སབ་མ་རིན་དང་ད་ཝར་ཤིབ་དེ་འདྲ་ཡོད་རོ། དེ་ཚོ་20་ནས་30་བར་དུ་བྱས། ཨ་ནི་ད་ལྟ་ཨེར་ཀ་རབ་ཀེ་རི་ཡར་གཉིས་ཅིག་ད་འདི་ག་ཅིག་གང་ལྟར་ཨ་རི་གི་ངོས་ནས་འདི་ག་ཅིག་ད་བློས་བཏང་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་འགྲོ་སོང་འདི་ག་ཅིག་འགྲོ་གི་ཡོད། ད་ཁོང་ཚོ་ར་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་ག་ནང་ད་རྒྱ་ནག་གི་ད་མཚོན་ཆ་ཚང་མ་རྫོགས་འགྲོ་གི་ཡོད་རེད། འདི་ཤུགས་འདི་མཉམ་དུ་ལ་ར་རྒྱ་ནག་ད་དམག་གི་སྒང་ལ་སྤྲང་པོ་སྤྲང་རྐྱང་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཅིག་གི་སྡོམ་ཅིག་རྒྱག་གི་འདུག་ར། གང་ལྟར་ལེན་ཐུབ་ཀྱི་རེད་ལེན་ཐུབ་ཀྱི་མ་རེད་ཟེར་ཡ་འདི་སྒང་ལ་ད་ལྟ་ཚང་མས་ཀྱི་ཚོད་དཔག་འདི་འདི་རེད་འདི་རེད་ཟེར་ནས་བཤད་ཐུབ་མི་འདུག་ཡིན་ནའི་ད་ལུང་པ་གཉིས་ད་གང་ལྟར་ཐའེ་ཝན་དང་རྒྱ་ནག་གཉིས་ལུང་པ་འདི་ཚ་ར་ཚོ་ར་ཆགས་ཀྱི་ཡོད་པ་འདི་སྡོམ་རྒྱག་ཐུབ་ཀྱི་ཡོད་རེད། ད་ར་ཐོབ་དང་མ་ཐོབ་ཟེར་ཡ་འདི་བཤད་ཐུབ་ཡས་ཀྱི་ཆགས་ཡས་ཁེ་འདི་ཅིག་དངོས་སུ་དེ་འུ་ཅིག་ཆགས་ཀྱི་མི་འདུག་ར། ག་རེ་ཡིན་ན་གང་ལྟར་སྡོམ་རྒྱག་ཡིན་འདུག་གང་ལ་འདི་རེད་ཤག་གང་ལྟར་ཨ་རི་གི་སྡོམ་རྩིས་འདི་ག་རེ་རྒྱག་གི་འདུག་ལབ་ན། རྒྱ་ནག་གི་ད་ད་ལྟ་ཐའེ་ཝན་གྱི་ཕྱོགས་ནས་ཨའི་ལན་བྱས་པ་ད་ལྟ་དེ་ནས་ནི་ཡ་ད་ཐའེ་ཝན་ཨེ་ཊེག་བྱེད་དུ་དང་པོ་འདི་ལ་ཡ་ཨ་ནི་ཁོང་ཚོས་ཀྱི་ ཨ་ནི་ད་ལྟ་བྷ་ལི་སི་ཊིག་མི་སའིལ་རོ། མི་སའིལ་ད་ལྟ་གས་དེ་འདིའི་ག་ཅི་དེ་བཏང་གི་རེད་ཁོང་ཚོ་གི་རོ། འདིའི་རྗེས་ལ་ཨ་ནི་ཁོང་ཚོ་གི་ད་ལྟ་ཕ་ཡ་རིང་སི་ཊར་ཊི་བྱས་ཏེ་ཨ་ནི་མེ་མདའ་གཞུ་ཡ་དང་བོམ་གཞུ་ཡ་དང་འདི་ཚོ་ག་ཅི་དེ་ད་ཨ་ནི་ཀུ་རུ་སི་མི་སའིལ། འོ་ད་འདི་ཚོ་དང་པོ་བེད་སྤྱོད་བཏང་ཡ་འདི་འདི་གསུམ་བེད་སྤྱོད་བཏང་གི་རེད་ཁོང་ཚོ་གི་ཤུགས་ཆེ་ཤོས་དེ་རོ། ད་འདི་རྗེས་ལ་ཤུགས་ཆེན་པོ་ཕར་ནས་བཏང་ཡིན་དུས་གང་ལ། གལ་སྲིད་ཇ་པན་གྱི་བེ་སི་དེ་ལ་ཨ་རི་གི་བེ་སི་ཅིག་ཡོད་རེད་ཕ་གི་ལ། དེ་ལ་ཁོང་ཚོས་ཀྱི་ཤུགས་ཆེན་པོ་ཅིག་བེ་སི་དེ་ཛོན་བཞག་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གི་དཔེ་ཉེ་བོ་ཆགས་ཡོང་དུས་གང་ལ། ཐའེ་ཝན་དང་འདི་བར་དུ་ལ་བེ་སི་དེ་གང་ལ་ཨ་ནི་ཞེ་དྲག་འདི་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཅའི་ན་གི་རྒྱ་ནག་གི་ཨ་ནི་ཉེ་བོ་ཞུ་བརྗོད་དུ་མི་སའིལ་གྱི་ཨ་ནི་ཨེ་ཊེག་བྱེད་ཐུབ་ཀྱི་རེད། བྱས་ཙང་ཁོང་ཚོ་དེ་བྱེད་ཀྱི་ཡོད་མ་རེད། ཨོ་སི་ཀྲོ་ལི་ཡ་ལ་ད་ལྟ་སི་ཊེ་ཤན་བཙུགས་དགོས་རྒྱུ་མཚན་འདི་རེད། ད་ལྟ་བི་ལི་ཡན་1་གི་སི་ཊེ་ཤན་ཁོ་རང་བཙུགས་ཀྱི་འདུག་བ། དང་པོ་ཉིད་ལ་རོ་བཙུགས་ཡ་གི་འགྲོ་སོང་རེད་འདུག་བ། ད་ཨོ་སི་ཀྲོ་ལི་ཡ་ལ་ནོར་ཐརན་ཨོ་སི་ཀྲོ་ལི་ཡ་དེ་ལ། ད་ཨོ་སི་ཀྲོ་ལི་ཡ་ལ་ག་རེ་བྱས་ནས་བེ་སི་བཙུགས་ཀྱི་ཡོད་རེད་ལབ་ན་དཔེ་མ་སྲིད་ཀྱི་བདེ་བོ་བྱས་རྒྱ་ནག་གི་མི་སའིལ་དེ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་གཅིག་རྒྱལ་ཁ་ཅིག་ཆགས་ཡོད་རེད་ཨ་རི་ལ། རེད་བ། ད་དེ་ནས་ནི་གཉིས་པ་དེ་ཨོ་སི་ཀྲོ་ལི་ཡ་ལ་ཀུ་རུ་ཤལ་ཨན་ཊི་ན། ད་ལྟ་ས་ཆ་སྟོང་པ་ཆེན་པོ་ཞེ་པོ་ཅིག་ལ་ཁོང་ཚོ་གིས་ཨན་ཊི་ན་བཙུགས་འདུག་བ། དེ་འདྲ་བོལ་དང་མང་པོ་ཞེ་པོ་ཅིག་འདུག་ད་ད་ལྟ་ཁ་ཉེ་ཆར་ཡང་རྒྱུ་གཉིས་ཐེ་བ་བཅུག་ཤར་བ་དེ་སེ་ཊ་ལའིཊ་ལ་མཐུད་ནས་རྒྱ་ནག་ར་ཤི་ཡ་འདི་ཚོ་གི་གསང་བ་གནས་ཚུལ་ཚང་མ་འདི་འཇུག་འདུག་བ། འདི་གི་བྱེད་དུས་ག་ལ་ཨོ་སི་ཀྲོ་ལི་ཡ་ལ་ཨིན་ཕོར་མེ་ཤིན་མང་པོ་ཅིག་ཀོ་ལེག་བྱེད་ཐུབ་ཀྱི་ཡོད་རེད། ཁོང་ཚོ་གི་གསང་བ་ཚང་མ་དེ་ལ་སླེབས་ཐུབ་ཀྱི་ཡོད་རེད། འདི་གིས་ཀྱི་ད་ག་འདྲ་ཨོ་སི་ཀྲོ་ལི་ཡ་ལ་རི་སར་ཆི་སེན་ཊར་དེ་འདྲའི་གསང་བའི་གི་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་ཐུབ་མཁན་ཅིག་དེ་འདྲའི་ཅིག་ཁོང་ཚོ་གི་འཕྲུལ་ཆས་དེ་འདྲས་འདུག་ད་ཁ་སང་ཨ་རི་དང་ཨོ་སི་ཀྲོ་ལི་ཡ་གཉིས་ད་ལྟ་ཨོ་སི་ཀྲོ་ལི་ཡ་གི་བེ་སི་དེ་ལ་ཡ་ད་ཁོང་ཚོ་སྦྱོང་བརྡར་བྱས་བསྡད་ཤག་ཨོ་སི་ཀྲོ་ལི་ཡ་དང་དམག་མི་དང་ཨ་རིའི་དམག་མི་གཉིས་མཉམ་དུ་བྱས་ནས་ཨ་ནི་ད་ལྟ་དམག་གི་སྦྱོང་བརྡར་བྱས་བསྡད་ཤག་ཇང་གལ་ཆེན་པོ་ཅིག་མཐུག་པོ་ཅིག་གི་ནང་ལ་ད་ཁོང་ཚོ་བྱས་བསྡད་ཀྱི་འདུག་ད་གང་ལྟར་ཁོང་ཚོ་གྲ་སྒྲིག་ཆ་ཚང་བྱེད་ཀྱི་འདུག་གང་ལྟར་རྒྱ་ནག་གིས་གལ་སྲིད་དམག་བརྒྱབ་པ་ཡིན་ན། 2026་གི་རྩིས་རྒྱག་གི་ཡོད་རེད་བ། 2026་འདུག་བ། 26་27་ནང་ལོགས་ལ་རྩིས་རྒྱག་གི་ཡོད་རེད་དེ། ཡིན་ནའི་བརྒྱབ་པ་ཡིན་ན་ཁོང་ཚོ་2024་དེ་བ་ནས་འགོ་བཙུགས་ཀྱི་རེད། དེ་ནང་ནས་མོ་ད་ལྟ་རྒྱ་ནག་གི་ཇན་ཝ་རི་ཕྱི་ཟླ་དང་པོ། ཕྱི་ཚེས་དང་པོ་ལ་ཡ་ཨ་ནི་རྒྱབ་ཀྱི་རེད། འོ་འདི་འདྲས་ཅིག་སྒང་ལ་ཁོང་ཚོས་གདེང་ཚོད་རྒྱག་གི་འདུག་ར། ད་གང་ལྟར་ཚང་མ་གྲ་སྒྲིག་གཡས་གཡོན་ནས་བྱེད་ཀྱི་འདུག་ཡིན་ནའི་ཅན་རྒྱ་ནག་གི་ད་ལྟ་ག་རེ་བའོ་ས་གའོ་བའོ་ས་ཅིག་ཁོའི་མིང་ལ་མིང་ཏག་ཏག་ཅིག་བཤད་ཐུབ་མི་འདུག་ད་ཁོ་རྒྱ་ནག་ནང་ནས་ད་ཨིན་ཌི་པེན་ཌེན་ཊི་ག་ལ་བར་ད་ཁོ་གཅིག་པུ་ཅིག་འདི་འདྲའི་གི་ཐོག་ལ་བཤད་ཆོག་ཡ་དང་འདི་ཁོ་ལ་འདུག་བ། ཐོབ་ཐང་འདི་ཡིན་བཞིན་དུ་ཁོས་ག་ལབ་འདུག་ལབ་ན། ང་ཚོ་བཞག་གི་མེད་ད། ཐའེ་ཝན་འདི་ང་རང་ཚོ་རང་གི་མི་རིགས་ཡིན་འདུག་ང་རང་ཚོ་གི་རྒྱལ་ཁབ་ཡིན་འདུག་རྒྱལ་ཁབ་འདི་ལེན་གི་ཡིན། སུ་འདྲ་ཅིག་ཅིག་བཤད་ག་ཕྱིན་ན་ད་འདི་ང་ཚོ་འཁྱེར་ཐུབ་མེད། ང་ཚོ་བཞག་གི་ཁོ་ར་མེད་ད། ང་ཚོ་ལ་ད་ཚང་མ་ཡོད་ད་གདེང་ཚོད། འོ་དེ་འདྲ་བཤད་ཀྱི་འདུག་ཡིན་ནའི་ཨ་རི་གིས་ད་ཁོང་ཚོ་གི་ལག་ཆ་ལ་དཔག་པའི་ཅིག་རྩིས་ཡིན་འདུག་ག་ལ་ལག་ཆ་དེ་ཚོ་གས་སྐུ་ཅིག་རེད་མི་འདུག་ཨ་རི་གི་ལག་ཆ་ཅིག་སྡོམ་རྒྱག་པ་ཡིན་ན་ཁོང་ཚོ་གི་ལག་ཆ་གང་ཡང་རེད་མི་འདུག་ཡིན་ནའི་ད་ཁོང་ཚོ་ལ་ལག་ཆ་མང་པོ་ཡོད་མེད་ཀྱི་ཐེ་ཚོམ་མི་འདུག་རྒྱ་ནག་ལ་རེད་བ། གང་ལྟར་དཔལ་འབྱོར་དང་འདི་སྒང་ལ་རེད་བ། འོ་འདི་ཆགས་ཀྱི་འདུག་མཐའ་སྡོམ་འདི་རེད་བ། ད་གང་ལྟར་དམག་རྒྱག་གི་ཡོད་མེད་འདི་ད་ང་རང་ཚོ་ལྟ་གི་ལྟ་གི་ལྟ་གི་བྱེད་ཡ་རེད། འདི་ཅིག་ཞུ་ཡ་ཡིན། ད་འདི་རྗེས་ལ་ང་ད་ལྟ་འདི་གཟའ་མཇུག་འདི་ལ་ཡ་དུས་ཚོད་རག་སོང་ན་ད་ལྟའི་གི་ཡང་རྒྱ་ནག་གི་ད་ད་ལྟ་གནས་སྟངས་གསར་བ་ཅིག་རེད་བ། ད་གུཌ་ནིའུ་སི་སྐད་འདུག་བེཌ་ནིའུ་སི་སྐད་འདུག་རེད་བ། ད་བེཌ་ནིའུ་སི་ག་རེ་འདུག་ལབ་ན་ད་ལྟ་དཔེ་མ་སྲིད་ཀྱི་ཡ་མཚན་འདི་འདྲ། ད་དཔེར་ན་རྒྱ་ནག་གི་ད་ལྟ་སའུ་ཐི་ཅའི་ན་སི་ལྷོ་གི་ནང་ལ་ལོ་མང་པོ་རིང་གི་ཁོང་ཚོས་ཞིབ་འཇུག་བྱས་ནས་དཀའ་ལས་བརྒྱབ་ནས་བྱས་བཞག་རྒྱུ་འདི་ད་ལྟ་ད་སྣུམ་ཌི་སི་ཀ་བ་རི་བྱས་བཞག་ཁོང་ཚོ་གི་རེད་བ། སྣུམ་རེད་བ། གེ་སི་ཨེན་ཨོ་ཡལ་འདི་ཕའུན་བྱས་བཞག་ད་གལ་སྲིད་འདི་བྱེད་ཐུབ་པ་ཡིན་ན་ད་འདི་གི་ངེད་ཀྱི་ཆ་ཚང་ཞིག་ད་ལྟ་དེ་དུས་ཚོད་མང་པོ་ཆགས་འགྲོ་གི་རེད་བ། ངས་ཀྱི་རྗེས་མའི་གི་ལེ་ཚན་འདི་གི་ནང་ལ་ཆ་ཚང་ཅིག་ཨ་ནི་good news དང་bad news གཉིས་ཀ་ཞུ་ཡ་ཡིན། རྒྱ་ནག་འདི་ག་འདྲས་ཆགས་འགྲོ་ཡོད་མེད་ར། འོ་འདི་སྒང་ལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཡང་བསྐྱར་མཇལ་ཡོང་། ཚེ་རིང་ལོ་བརྒྱ།